ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་ལ་གཟིགས་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་གླེང་མོལ་གྱི་ལས་རིམ་འདིའི་ནང་། དགའ་ལྡན་ཕོ་བྲང་ཡིག་ཚང་གི་གོང་ས་མཆོག་གི་གསུང་འབུམ་བསྡུ་སྒྲིག་ཁང་གི་གསུང་འབུམ་བསྡུ་སྒྲིག་གི་ཞུ་ཆེན་ལས་རོགས་པ་རོང་པོ་དགེ་བཤེས་བློ་བཟང་སྙན་གྲགས་ལ་ཆེད་དུ་གདན་འདྲེན་ཞུས་ཡོད། དགེ་བཤེས་ལགས་ཐོག་མར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དགེ་བཤེས་ལགས་ཀྱི་ཐོག་མའི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འབུམ་ཕྱོགས་སྒྲིག་གི་ཅིག་ལས་རིམ་དང་ད་ག་ནང་བཞིན་གྱི་དེའི་གི་རྒྱབ་ལྗོངས་ཀྱི་སྐོར་རེ་ང་ལ་ངོ་སྤྲོད་ཟིག་གནང་ན་དགེ་བཤེས་ལགས། ལགས་སོ། བཀྲ་ཤིས་བདེ་ལེགས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འབུམ་ཕྱོགས་སྒྲིག་ཁང་དེ་ངོ་སྤྲོད་ཅིག་ཞུས་པ་ཡིན་ན། སྤྱིར་བཏང་དེ་སྔོན་ནས་སྐྱབས་མགོན་རིན་པོ་ཆེ་གི་ད་གསུང་རྩོམ་ཁག་མང་པོ་ཅིག་སྡེ་ཚན་ཁག་མ་འདྲ་བ་མང་པོ་ནས་ཕབ་བཤུ་བྱེད་ཡ་དང་ཕྱོགས་སྒྲིག་བྱེད་ཡ་དང་པར་སྐྲུན་བྱེད་ཡ་དེ་འདྲའི་མང་པོ་ཅིག་ཡོང་ཡོད་རེད། འདས་པའི་དུས་ཚོད་ཀྱི་ནང་ལ། དཔེ་བཞག་པ་ཡིན་ན། ས་རཱ་ལ་བཀའ་འབུམ་བསྡུ་སྒྲིག་ཁང་ཅིག་བཙུགས་ཡོད་རེད། དེའི་ནང་ནས་དཔེ་ཆ་བཀའ་འབུམ་དེབ་དྲུག་བདུན་ཙམ་པར་སྐྲུན་ཞུས་ཡོད་རེད། དེ་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་ནས་མང་པོ་ཅིག་པར་སྐྲུན་ཞུས་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་མང་པོ་ཅིག་ཞུས་ཡོད་རེད། དེ་ནང་བཞིན་དེ་ཚོགས་པ་ཁག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་མང་པོ་ཅིག་པར་སྐྲུན་བྱས་པ་དང་། རྣམ་གྲྭ་ཤེས་ཡོན་ལྷན་ཚོགས་ནས་མང་པོ་ཅིག་པར་སྐྲུན་ཞུས་ཡོད་རེད། རིགས་ལམ་སློབ་གཉེར་ཁང་གི་ལྷག་རྩ་ཚོགས་ཆུང་ནས་པར་སྐྲུན་མང་པོ་ཅིག་ཞུས་ཡོད་རེད། ད་མང་པོ་ཅིག་པར་སྐྲུན་ཞུས་པའི་ཁྲོད་ནས། ད་ལྟའི་ཆ་ལ་མཇལ་ཡ་ཡོད་པ་བོད་ཀྱི་སྐད་ཡིག་གི་ཐོག་ལ་ཡོད་པ་དེ་130་མ་ཟིན་ཙམ་ཅིག་པར་སྐྲུན་བྱས་ཚར་བཞག་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ལ་ད་ཕྱོགས་སོ་སོ་ནས་པར་སྐྲུན་བྱས་ཡོང་དུས་སྐབས་ལ། སྐུ་མདུན་གྱི་གསུང་རྩོམ་གྱི་ནང་ནས་ད་ཅིག་ཆད་ལྷག་བྱུང་ཡ་དང་བསྐྱར་ཟློས་བྱེད་ཡ་དང་དེ་འདྲའི་གནས་ཚུལ་མང་པོ་ཅིག་གི་ཐོག་ནས། དགའ་ལྡན་ཕོ་བྲང་གསུང་འབུམ་སྡེ་ཚན་ཁང་འདི་ཆེད་མངགས་བཙུགས་དགོས་ཡ་གི་གནས་སྟངས་ཅིག་ཆགས་བྱས་ཏེ། 2013་གི་ལོ་ནས་གསུང་འབུམ་ཁང་འདི་བཙུགས་གནང་བ་ཅིག་རེད། 2013་གི་ལོ་དེབ་ཁ་ཤས་པར་སྐྲུན་བྱས་ཡོད་རེད། དེ་ནང་བཞིན་2015་ལོ་ལ་ནི་དེབ་ཡང་དུམ་བུ་གཅིག་པར་སྐྲུན་བྱས་ཡོད་རེད། དེ་ནས་2018་ཀྱི་ལོ་དུ་བ་ལ་ནི་ང་ཚོ་གསུང་འབུམ་ཁང་ནས་པར་སྐྲུན་བྱས་བཞག་པ་དེ། ཆོས་བརྒྱུད་ཁག་གི་སྔོན་འགྲོ་གི་ལམ་རིམ་གྱི་སྐོར། དགེ་ལུགས་ཀྱི་ད་ལམ་རིམ་ཆེན་མོ་བཀའ་ཁྲིད་ཁག་བཞི་པར་སྐྲུན་ཞུས་ཡོད་རེད། དེ་ནང་བཞིན་རྙིང་མ་གི་ཀུན་བཟང་བླ་མའི་ཞལ་ལུང་། བཀའ་བརྒྱུད་ཀྱི་དྭགས་པོ་ཐར་རྒྱན། ས་སྐྱ་གི་ཐུབ་པ་དགོངས་གསལ་དང་སྡོམ་གསུམ་ར་ཡིག་ལ་སོགས་པ་དང་དེ་འདྲའི་མང་པོ་ཅིག་ད་པར་སྐྲུན་བྱས་ནས་2018་ལོ་ལ་དེབ་ཆེ་ཅིག་གི་དགུ། ད་ཆུང་བ་དུམ་བུ་ཅིག་བྱས་བྱས་ད་ད་ལྟའི་ཆ་ལ་གསུང་འབུམ་ཁང་གིས་པར་སྐྲུན་བྱས་ཚར་བ་དེ་30་མ་ཟིན་ཙམ་ཅིག་དེབ་30་མ་ཟིན་ཙམ་ཅིག་པར་སྐྲུན་འགྲེམས་སྤེལ་བྱས་ཚར་ཤག་ད་ང་ཚོ་གསུང་འབུམ་ཁང་ལ་གསུང་འབུམ་ཕྱོགས་སྒྲིག་བྱེད་མཁན་མི་12་ཙམ་ཡོད་རེད། དགེ་བའི་བཤེས་གཉེན་བླ་མ་སྤྲུལ་སྐུ་དེ་འདྲ་བྱས་ནས་མི་12་ཙམ་ཡོད། མི་12་ཅིག་གིས་ད་གསུང་འབུམ་འདི་ཕྱོགས་སྒྲིག་བྱེད་ཡག་གི་དང་པོ་དེ་ག་འདྲ་སེ་འགྲོ་དགོས་ཡོད་རེད་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་གྱི་ཉིན་རེ་ཉིན་རེ་གི་མཛད་དེབ་ཀྱི་ནང་ནས། དུས་ཚོད་ནམ་ཅིག་ལ་ས་ཆ་ག་བ་ཅིག་ལ་ཞུ་བ་པོ་གང་གིས་ཞུས་པའི་ངོ་ལ། ཨ་ནི་སྐུ་མདུན་གྱིས་ད་མར་བཀའ་དབང་གནང་ཡ་དང་བཀའ་ཆོས་གནང་ཡ་དང་། བཀའ་སློབ་གནང་ཡ་དང་། ད་ལུང་དང་ཁྲིད་ག་རེ་གནང་ཡོད་པ་དེ་ཞིབ་ཏུ་བསྒྲིགས་བྱས། ད་ག་ཚད་ཡོད་པ་དེ་མར་འདུག་སེ་དང་པོ་འདུག་སེ་མར་བསྒྲིགས་བྱས། བསྒྲིགས་ཡོང་དུས་སྐབས་ལ་སྡེ་ཚན་མ་འདྲ་བ་ག་ཚད་ཆགས་ཀྱི་འདུག་ཟེར་ན། 3000་ལྷག་ཙམ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཅིག་ཆགས་ཡོང་དུས་སྐབས་ལ་ང་ཚོ་སྡེ་ཚན་བགོ་བཤའ་བརྒྱབ་བྱས། ད་ད་ལྟའི་ཆ་ལ་ང་ཚོ་ཅིག་ལས་ཀ་གལ་ཆེ་ཅིག་གི་ངོས་ནས་འགྲོ་གི་ཡོད་པ་དེ། ག་རེ་རེད་ཟེར་ན། གཞུང་ཆེན་ཁག་གི་མདོ་དང་སྔགས་ཀྱི་བཀའ་ཁྲིད་ཁག་དང་བཀའ་དབང་གི་ཁག་ད་དཔེ་བཞག་ན་སྔགས་ཕྱོགས་ཀྱི་དུས་འཁོར་དབང་། དུས་འཁོར་བཀའ་དབང་ད་ཚར་34་ཅིག་མར་གནང་ཡོད་རེད་བ། ད་དེ་ཡི་སྒྲ་དང་བརྙན་གྱི་ཐོག་ནས་བཀའ་དབང་ཁག་མར་ཕབ་བཤུ་བྱེད་ཡ་དང་། ད་དེ་ནང་བཞིན་གྱི་རིམ་ལྔ་གསལ་སྒྲོན། དེ་ནས་འགྲེལ་པ་ཞི་དྲག་དེ་ནས་གསང་བ་འདུས་པའི་བསྐྱེད་རྫོགས། འཇིགས་བྱེད་ཀྱི་བཀའ་ཁྲིད། ད་འདི་ལ་སོགས་པ་མང་པོ་ཅིག་ད་ནཱ་རོ་ཆོས་དྲུག་གི་བཀའ་ཁྲིད་ལ་སོགས་པ་འདི་དེ། ཨ་ནི་གསང་བ་རྒྱ་ཅན་ཆ་ཚང་ཕབ་ཚར་རེད། པར་སྐྲུན་བྱེད་ཆོག་ཆོག་ཡོད་རེད། ད་དེ་འདྲ་ལ་སོགས་པའི་ཨ་ནི་ཅིག་ཆོས་བརྒྱུད་རིས་སུ་མ་ཆད་པར་འབྲེལ་བ་ཡོད་བསྡད་པའི་ཨ་ནི་གསང་སྔགས་ཀྱི་སྐོར་ ད་མང་པོ་ཅིག་ཕབ་ཚར་བ་དང་ཕབ་བཤུ་བྱེད་བཞིན་པ་དེ་འདྲ་ཅིག་རེད། དེ་ནས་མདོ་ཕྱོགས་དེ་ད་མང་ཆེ་ཤོས་ཅིག་ད་ད་ལོ་ང་ཚོ་དེ་སྔོན་མ་ཡིན་པ་ཡིན་ན་ལམ་རིམ་གྱི་སྐོར་དེ་མ་ད་ཕབ་བཤུ་བྱས་བྱས་ད་ཕྱོགས་སྒྲིག་བྱས་ནས་པར་སྐྲུན་གང་ལ་གང་འཚམ་ཅིག་འགྲེམས་སྤེལ་བྱས་ཚར་བ་རེད། ད་ད་ལྟའི་ཆ་ལ་དབུ་མ་གི་སྐོར་ད་མང་པོ་ཅིག་ད་དབུ་མ་སྟོང་ཐུན། སྟོང་ཐུན་ཆེན་མོ་གི་བཀའ་ཁྲིད་དེ་མ་ད་པར་སྐྲུན་བྱས་ཆོག་ཆོག་ཡོད་རེད། དབུ་མ་དགོངས་པ་རབ་གསལ་གི་པར་སྐྲུན་ད་བྱས་ཆོག་ཆོག་ཡོད་རེད། དེ་ནང་བཞིན་ཨ་ནི་མང་པོ་ཅིག་ད་དབུ་མའི་སྐོར་མང་པོ་ཅིག་ད་ལྟ་པར་སྐྲུན་བྱས་ཆོག་ཆོག་བྱས་བྱས་ད་དུས་སུ་ཡོད་བསྡད་ཡོད་རེད། ད་ང་ཚོ་ཕབ་བཤུ་བྱེད་སྟངས་དང་ལས་ཀ་གི་བརྒྱུད་རིམ་གྱི་ནང་ལོགས་ལ་གནད་འགག་ཆེ་ཅིག་དཔེ་བཞག་ན། ལམ་གཙོ་རྣམ་གསུམ་གྱི་ཁྲིད་དེ་ད་ད་ལོ་པར་སྐྲུན་བྱེད་ཀྱི་རེད། ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་ལ་མཚོན་པ་ཡིན་ན། ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་ང་ཚོ་མཛད་དེབ་གཞིར་བཟུང་བྱས་ནས་བལྟ་བ་ཡིན་ན་གྲངས་ཚད་55ཅིག་མ་ལ་རྣམ་གཞག་དེའི་ནང་ནས་ད་སྒྲ་དང་བརྙན་ང་ཚོ་འཚོལ་སྒྲུབ་བྱས་བྱས་ནས་ཕར་འཚོལ་སྒྲུབ་བྱས་ཡོང་དུས་ག་ལ་ག་ཚད་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ཚད་གྲངས་55ཆགས་ཀྱི་ཡོད་རེད། ད་དེའི་ནང་ནས་27ཙམ་ད་ཕར་ཕྱོགས་སྒྲིག་བྱས་བྱས་ནས་དེབ་གཅིག་གི་ཐོག་ལ་ད་ཕར་དེབ་གཅིག་རང་གཅིག་བྱས་ནས་ཡོང་དགོས་པ་རེད། དེ་གི་དཔེ་བཞག་ན་དེ་ལ་མཚོན་པ་ཡིན་ན་ང་ཚོ་སྔོན་འགྲོ་གི་གསུང་བཤད་ཁག་དེ་ཡར་མདུན་ལ་ལོ་ཚིགས་ལྟར་ཡར་སྤུངས། གཞུང་ཁོ་རང་གི་སྐོར་དེ་མ་གང་ཁྲིད་གནང་བཞག་པ་དེ་གཞུང་སྐབས་མཚམས་སྐབས་མཚམས་ལ་ལྷུ་སྒྲིག་བྱེད་ཡ་དང་སྣོལ་སྒྲིག་བྱེད་ཡ་དང་། བྱང་ཁམས་འདུག་སེ་བྱེད་ཀྱི་ད་འདུག་སེ་བྱེད་མ་འགྲོ་གི་རེད། དེའི་ནང་བཞིན་རྟེན་འབྲེལ་བསྟོད་པ་གྲངས་ཚད་50 རྩ་གྲངས་ཅིག་གནང་བཞག་དེའི་ནང་ནས་34 36 གསུངས་པ། 36ཅིག་ད་འདུག་སེ་ཕར་ཚར་བྱས་ནས་ང་ཚོ་ད་ད་ལོ་ཐོན་གི་ཡོད་རེད། འདུག་སེ་བྱས་ནས་ད་བསྐྱར་ཟློས་གཏོང་ཡ་ལ་སོགས་པ་ད་དེ་འདྲའི་གི་ཐོག་ནས་ཕབ་བཤུ་བྱེད་མཁན་གྱིས་ཕབ་བཤུ་བྱས། ཕབ་བཤུ་བྱས་ཚར་བའི་རྗེས་ལ། ཨ་ནི་ཕབ་བཤུ་བྱེད་མཁན་གང་ཡིན་པ་དེ་གིས་སོ་སོ་གི་ཚར་ག་ཚད་ཞུ་དག་བྱེད་དགོས་ཀྱི་ཡོད་ན་ཞུ་དག་བྱས་ཚར་བའི་མཐའ་མའི་ཚོད་དེ་རང་གི་འདོད་པ་ཡོད་པའི་ཕྱོགས་སྒྲིག་ཁང་གི་དགེ་བའི་བཤེས་གཉེན་ཅིག་ལ་ཕར་ཕུལ་བྱས་དེའི་ཞུ་སྒྲིག་བྱས་ཚར་བའི་རྗེས་ལ་ངའི་ལག་པར་སླེབས་དགོས། ད་མཐའ་མ་གི་ཚོད་དེ་ངས་ཞུ་དག་ག་ཚད་བྱེད་དགོས་ཀྱི་ཡོད་པ་ཡིན་ན་ད་ལུང་ཁུངས་དང་དེ་ཚོ་ཚང་མ་ད་ཚང་མས་མཉམ་རུབ་ཀྱིས་བྱས་ནས་ནི་ཕར་ཚུར་འདུག་སེ་བྱས་ནས་ཚར་ཚར་བའི་རྗེས་ལ་འབྲེལ་ཡོད་ཀྱི་དྲུང་ཆེ་ལ་ཕར་སྤྱན་བསྟར་ཞུས་རྗེས་ཀྱི་ཨ་ནི་འདུག་སེ་བྱས་ནས་ད་པར་སྐྲུན་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་ད་ད་འདི་ཆ་དེ་འདྲ་ཅིག་རེད་འདུག་ལ། དགེ་བཤེས་ལགས། ཨ་ནི་ད་སྤྱི་བཏང་གི་ད་གོང་ས་མཆོག་གི་ད་ཅིག་མཛད་འཕྲིན་ནམ་མཁའ་དང་མཉམ་པ་དང་ཨ་ནི་གོང་ས་མཆོག་གི་གསུང་རྩོམ་དང་ད་བཀའ་སློབ་དང་དེ་སོགས་དཔེ་མཐའ་མེད་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད་དེ། སྒོས་སུ་ད་ཅིག་གོང་ས་མཆོག་གི་གསུང་རྩོམ་དཔེར་ཆ་བཞག་ན་ད་ཅིག་སེམས་ཀྱི་ཞི་བདེ་ཟེར་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་བོད་གངས་ཅན་གྱི་ཁྱད་ནོར་ཟེར་ཡ་དེ་འདྲའི་གི་གསུང་རྩོམ་ཁ་ཤས་བོད་ནང་ང་ཧ་ཅང་གི་ཁྱབ་རྒྱ་ཆེན་པོ་དང་ཧ་ཅང་གི་ད་མང་པོ་ཅིག་པར་བརྒྱབ་ནས་བཀྲམ་གྱི་མི་སྒེར་དེ་འདྲའི་གི་སྒང་ནས་དེ་འདྲའི་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་རྣམ་པ་ཚོ་གི་ཡང་སྤྱི་བཏང་ད་རྣམ་པ་ཚོ་གི་དེབ་མང་པོ་ཞེ་པོ་ཅིག་ཕྱོགས་སྒྲིག་གནང་གི་ཡོད་རེད་དེ། དེའི་ནང་ནས་ཅིག་ད་གལ་ཆེན་པོ་མི་མང་གི་ནང་ཁྱབ་རྒྱ་ཆེན་པོ་འགྲོ་ཡ་གི་ཅིག་ཡང་དེབ་ཆུང་ཆུང་དེ་འདྲའི་གི་རིགས་ཡང་ཅིག་དྲ་ཐོག་དང་འཕྲུལ་དེབ་དང་དེ་འདྲའི་བཟོ་ཡ་འདྲ་བོ་དང་དེ་ག་ནང་བཞིན་གི་ཅིག་ཆུང་ཆུང་བཟོས་ཀྱི་ཡང་ཅིག་བཀྲམ་ཡ་དང་དེ་འདྲའི་གི་རྣམ་པ་ཚོ་ལ་ཡང་དགོངས་པ་དེ་འདྲ་ཡོད་ན། ཡོད་རེད་ལ། ད་ད་ལྟ་ལས་གཞི་དེ་འགྲོ་བཞིན་པ་རེད། ད་དྲ་རྒྱ་གི་ཅིག་ཤོང་ཚད་དང་རྣམ་གྲངས་དང་དེ་འདྲའི་ཤུགས་ཆེན་པོ་བྱས་བྱས་ད་དེའི་ནང་ལ། ད་ལྟ་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་ད་བོད་ཀྱི་སྐད་ཡིག་གི་ཐོག་ལ་ཐོན་པའི་སྐུ་མདུན་གྱི་གསུང་ཕབ་བཤུ་བྱས་པ་རེད། དེ་ནང་བཞིན་གྱི་གདམ་གསེས་བྱས་ནས་བཞག་བཞག་རྒྱུ་གི་དེབ་ཡོད་རྒྱུ་དེ་རེད། འགྱུར་མ་གི་བྲིས་ཡོད་རེད། ད་དེ་ཚོ་ཚང་མ་ང་ཚོས་འཕྲུལ་དེབ་བཟོས་བྱས་བྱས་ཨ་ནི་ཅིག་བོད་ཕྱི་ནང་དང་ཚང་མ་ལ་ང་ཚོས་འགྲེམས་སྤེལ་བྱེད་ཡ་དང་ལྟ་ཀློག་བདེ་ཡ་ཅིག་ཐབས་ཤེས་བཏང་བྱས་འགྲོ་བ་རེད། དཔེ་མཚོན་ཅིག་ཞུས་པ་ཡིན་ན་ཕ་གི་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གིས་ད་ད་ལྟ་སྐུ་མདུན་གྱི་གསུང་རྩོམ་སྤྱི་ཚོགས་ལ་ཁ་གཏད་པའི་ད་རྒྱལ་སྤྱིའི་གི་སྤྱི་ཚོགས་ལ་ཁ་གཏད་པའི་ཉིན་རེ་ཉིན་རེ་གི་མི་ཚེ་གི་འཚོ་བ་སྐྱེལ་སྟངས་དང་མིའི་སྤྱི་ཚོགས་ཀྱི་ནང་གི་ད་དཀའ་ངལ་ལ་ཆེད་མངགས་ཀྱིས་གདོང་གཏད་ཀྱིས་ད་དཀའ་ངལ་སེལ་ཐབས་ཀྱི་སྐོར་ལ་ད་གིན་གོང་ནས་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་ད་འདི་ཚོ་གི་སྐོར་དཔེ་བཞག་ན་ཁོང་ཁྲོ་བཅོས་ཐབས་ཟེར་ཡ་འདྲ་བོ་དང་། འཚོ་བའི་དོན་སྙིང་ཟེར་ཡ་འདྲ་བོ་དང་། ཨ་ནི་གུ་ཡངས་ཀྱི་བསམ་བློ་ཟེར་ཡ་འདྲ་བོ་དང་། ཨ་ནི་ཅིག་འཚོ་བའི་ཁྲོད་ཀྱི་དགའ་སྤྲོ་དང་འཆི་བའི་སྐབས་ཀྱི་ཞི་བདེ་ཟེར་ཡ་འདྲ་བོ་དང་འདི་ཚོ་ཨ་ནི་ཨིན་ཇི་གི་སྐད་ཡིག་གི་ཐོག་ལ་ཡོད་བསྡད་པ་དེ་སྒྲ་སྒྱུར་ཉམས་ཞིབ་ཁང་གིས་མར་ད་བསྒྱུར་བྱས་ད་མཐའ་མའི་ཞུ་དག་དེ་ཚོ་ཚར་བྱས་ད་ལོ་པར་སྐྲུན་བྱས་ཡ་རེད་ཤག་དེ་ནས་མི་དེབ་40རྩ་གྲངས་ཀྱི་གདམ་གསེས་བྱས་བྱས་ཚུར་འབྱོར་གྱི་ཡོད་རེད། དེ་ནང་བཞིན་དཔེ་མཛོད་ཁང་ག་འདུག་སེ་བྱས་ནས་འབྱོར་གྱི་ཡོད་རེད། དེ་ནང་བཞིན་ང་ཚོས་ད་ལྟ་གཞུང་ཆེན་ཁག་ད་ལྟ་འདུག་སེ་མར་ཕབ་བཤུ་བྱས་བྱས་འགྲོ་ཡོང་དུས་སྐབས་ལ་ཞུ་དག་གི་ཞར་དང་ཞོར་ལ། ཨ་ནི་སྤྱི་ཚོགས་ལ་ཁ་གཏད་པའི་ད་ཅིག་ང་ཚོ་ ག་རེ་ཟེར་དགོས་ནས་ད་སྤྱི་མཚན་གྱི་དབང་དུ་བྱས་ནས་ད་མར་གསུངས་བཞག་པའི་ཨ་ནི་བཀའ་སློབ་ཀྱི་སྐོར་དེ་ང་ཚོ་ཡང་ཕྱོགས་གཅིག་ཏུ་བསྒྲིགས་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྐོར་དེ་ཚོ་ཚང་མ་ཡང་ཕར་གདམ་གསེས་བྱེད་ཀྱི་རྒྱལ་བ་རིན་པོ་ཆེ་དྲ་རྒྱ་གི་ནང་ལོགས་ཀྱི་ལེགས་བཤད་གཅེས་བཏུས་ཟེར་ཡ་དེའི་ནང་དང་འཕྲུལ་སྒྲ་གི་ནང་ལོགས་ལ་ཕར་བཞག་གི་བསྡད་ཡོད་རེད། ཉུང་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 བྱས་ནས་བཞག་གི་བསྡད་ཡོད་རེད། དེ་དེབ་པར་སྐྲུན་བྱེད་ཀྱི་རེད། ཕྱག་དེབ་བཟོ་གི་རེད། འོ་དེ་འདྲ་ཅིག་རེད་ཤག་དགེ་བཤེས་ལགས་རྣམ་པ་ཚོ་གི་ད་ཅིག་གསུང་འབུམ་ཞུ་དག་གནང་ནི་འདི་ཡུན་རིང་པོ་ཅིག་འགོར་ཡོད་རེད། ད་ག་ནང་བཞིན་གི་ང་རང་རང་གི་མཐོང་ནོ་བྱས་ན་ཡང་དགེ་བཤེས་ལགས་གི་ཞུ་དག་དགེ་བཤེས་ལགས་སྐུ་སྒེར་གི་ངོས་ནས་ད་ཅིག་ཞུ་དག་གནང་བྱ་རྒྱུ་གི་ཡང་དེ་འདྲ་གི་ཅིག་གོང་ས་མཆོག་གི་ད་བཀའ་རྩོམ་གི་དེབ་དེ་འདྲ་ཁ་ཤས་མཇལ་མྱོང་ཡོད། ད་ག་ནང་བཞིན་གི་ད་ཅིག་རྣམ་པ་ཚོ་གི་དཀའ་ལས་མང་པོ་ཅིག་བརྒྱབ་ཡོད་དུས། འདི་གི་བརྒྱུད་རིམ་འདི་གི་ནང་ནས་རྣམ་པ་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད་གོ། ད་ཅིག་དཀའ་ངལ་འདྲ་བོ་ལབ་ན་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་འདྲ་བོ་སྐད་ཆགས་སོང་བས། ལགས་རེད། ད་དེ་ནི་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་འབུམ་ཡིན་ཙང་ཁོ་གཟབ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 ་བྱེད་དགོས་ཡ་གི་གནས་ཚུལ་མང་པོ་ཅིག་ཡོང་གི་རེད། ཕྱོགས་གཅིག་ནས་དེབ་ཀྱི་ཐོག་ལ་སླེབས་ཡོང་དུས་སྐབས་ལ་གནད་འགག་ཆེ་ཡ་དེ་ད་དེབ་ཅིག་གི་རྣམ་པ་ལས་ཐོན་དགོས་དུས་སྐབས་ལ་བརྒྱུད་རིམ་མང་པོ་ཅིག་བརྒྱུད་དགོས་ཡ། དཔེ་མཚོན་ཞུས་པ་ཡིན་ན་ཕབ་བཤུ་བྱེད་མཁན་གྱིས་ཕབ་བཤུ་བྱས་ཚར་བའི་རྗེས་ལ་བསྐྱར་དུ་སྒྲ་ལ་ཉན་བྱས་ཨ་ནི་ཏག་ཏག་ཆད་ལྷག་བྱུང་ཡོད་མེད་དང་དེ་འདྲ་ལ་ཕར་ལྟ་བྱས། ཆེས་གནད་འགག་ཅན་གྱི་སྐབས་ལ་སྒྲ་དེ་འདུག་སེ་ང་ཚོ་དུས་ཚོད་དུས་ཚོད་བྱས་ནས་བཟོས་བཞག་རེད། འདིའི་མཚམས་ལ་ག་རེ་གསུང་གི་འདུག་ཕར་ཚུར། ཨ་ནི་ཞུ་དག་པ་གིས་དོགས་པ་བྱུང་སོང་ན་ཡར་ཕབ་བཤུ་བྱེད་མཁན་ལ་ཡར་སྤྲད་བྱས་འདིའི་སྐབས་ལ་སྒྲ་དངོས་གནས་དེ་དགོས་ཀྱི་འདུག་ཟེར་བྱས་ཡང་འདུག་སེ་ང་ཚོ་ཞིབ་བསྡུར་བྱེད་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད། ད་དཀའ་ངལ་ཆེ་བ་དེ་ག་རེ་རེད་ཟེར་ན། སྐུ་མདུན་གྱིས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་སྐོར་དང་། འདི་ཚོའི་སྐོར་ལ་ཕར་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ། སྤྱིར་བཏང་གི་ངོ་སྤྲོད་ཀྱི་ངོ་བོ་གི་ཐོག་ན་ཡོང་བསྡད་པ་ཅིག་དང་། གཞུང་ཁོ་རང་གི་ཐོག་གི་དོན་དག་གང་ཡིན་པ་འགྲེལ་བཤད་རྒྱག་འགྲོ་བའི་རིམ་པ་གཅིག་དེ་ནས་དོན་དག་གང་ཡིན་པ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཉམས་རྟོགས་ཀྱི་ཐོག་ནས་མར་བཀའ་གནང་དུས་སྐབས་ལ་ཚོར་བ་དང་འདྲེས་བསྡད་རྒྱུ་དེ་ཡིག་ཐོག་ལ་ཇི་ལྟ་བ་བཞིན་ཡོང་ཐུབ་ཡ་དེ་ཁག་པོ་རེད་ཤག་ད་དེ་འདྲས་རེད་འདུག་ཨ། རེད་མི་འདུག་ཨེ་ཟེར་གི་ད་འདྲ་བོ་དེ་འདྲས། ད་དེ་ཁོང་གི་ད་ཐུགས་ཀྱི་ཚོར་བ་ནང་བཞིན་མར་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་གི་གྲས་དེ་སྨྲ་བསམ་བརྗོད་མེད་འདྲ་བོ་ཅིག་རེད་ཤག་ད་ཚིག་གིས་ཇི་ལྟ་བ་བཞིན་མཚོན་ཐུབ་ཀྱི་མི་འདུག་སྟེ། ད་ཡིན་པ་ཡིན་ན་ཡང་ང་ཚོ་ཅིག་བསྟན་བཅོས་ཀྱི་སྐད་ལ་བསྒྱུར་ཅི་ཐུབ་བྱས་ནས་ད་ཡོངས་ཁྱབ་ཀྱི་གོ་ཐུབ་ཡ་ཅིག་གོ་བདེ་བ་ཡིན་པ་གང་ཞིག་ལ་ཡང་བསྟན་བཅོས་ཀྱི་སྐད་དུ་ཡང་འགྲོ་ཡ་ཡོད་པ་ཅིག་སྐུ་མདུན་གྱི་གསུང་ལ་མི་འབྱུང་བའི་ཚིག་རིགས་དེ་ཚོ་ནམ་ཡང་བེད་སྤྱོད་མ་བཏང་ཡ། ང་ཚོས་ནམ་ཡང་བེད་སྤྱོད་མ་བཏང་ཡ། སྐུ་མདུན་གྱི་གསུང་གི་འགྲོས་དང་མཐུན་པ་ཅིག་གི་ཐོག་ནས་བསྐྱར་ཟློས་སྤང་གི་སྤང་གི་སྤང་གི་ད་ཚིག་གི་སྦུབས་སུ་དྲང་དགོས་ས་ལ་སྦུབས་སུ་དྲང་། ཕར་རྐྱང་སྐུམ་བྱེད་དགོས་ས་ལ་རྐྱང་སྐུམ་བྱེད་བྱས། གང་ལྟར་ང་ཚོ་ཕབ་བཤུ་བྱེད་མཁན་དང་ཕྱོགས་སྒྲིག་བྱེད་མཁན་དང་མཐའ་མའི་ཞུ་དག་བཏང་མཁན་དང་ཚང་མའི་ངོས་ནས་སྐུ་མདུན་རང་གི་གསུང་ཨ་མ་ཏོག་ཏོག་ཅིག་གསེར་གྱི་ཡང་ཞུན་ནང་བཞིན་ཅིག་ཕར་སླེབས་ཐུབ་ཡ། ཡིག་ཐོག་ལ་སླེབས་ཐུབ་ཡ་ད་འབད་རྩོལ་དེ་བྱེད་དགོས་རེད། ཐ་ན་ཚིག་རེ་རེ་གི་ཐོག་ལ་ཡང་ང་ཚོ་ཕྱོགས་སྒྲིག་པ་དེ་ཚོ་གིས་ཨ་ནི་ཅིག་ཚོགས་པ་དེ་འདྲའི་གི་ནང་ལ་ཕར་བགྲོ་གླེང་བྱས་བྱས་ད་འདི་འདྲའི་གི་ཚིག་སླེབས་པ་ཡིན་ན་འདི་ལ་ཐ་སྙད་ག་འདྲ་བཟོ་དགོས་ཀྱི་འདུག་སྐབས་མཚམས་སྐབས་མཚམས་ལ་ག་འདྲ་བཟོ་དགོས་ཀྱི་འདུག་དེ་ལ་སོགས་པ། ཡང་སྐབས་རེ་སྐབས་རེ་སྐུ་ཚེ་སྟོད་ལ་གསུངས་པའི་གསུང་གི་འགྲོས་དང་སྨད་ལ་གསུངས་པའི་གསུང་གི་འགྲོས་འདྲ་བོ་དེ་འདྲའི་ཏོག་ཙམ་ཏོག་ཙམ་ཡང་ཅིག་མཐུན་མ་མཐུན་དེ་འདྲའི་བྱུང་བ་ཡིན་ན་ཡང་ང་ཚོ་དེའི་སྐོར་ལ་ཡང་བགྲོ་གླེང་བྱས་བྱས་ཡང་དུས་སུ་བྱས་ནས་ད་ཕར་གང་ལྟར་སྐུ་མདུན་རང་གི་ད་དགོངས་པའི་ནང་ལ་གང་ཡོད་པ་དང་གསུང་གི་ནང་ལ་གང་ཡོད་པ་དེ་ཕར་ཡིག་ཐོག་ལ་ཕབ་ཅི་ཐུབ་བྱས་བྱས་ད་དུས་སུ་འགྲོ་དགོས། ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ལྟ་ཐུགས་ཚོར་བ་གི་ཐོག་ནས་གསུངས་བསྡད་རྒྱུ་དེ་ཡིག་ཐོག་ལ་ཇི་ལྟ་བ་བཞིན་སླེབས་མ་ཐུབ་པའི་དཀའ་ངལ་དེ་ཡོང་གི་ཡོད་རེད། གཉིས་ནས། ད་ལྟ་ང་ཚོ་འདུག་སེ་སྒྲིག་འགྲོ་དུས་སྐབས་ལ། སྤྱོད་འཇུག་ཆེན་མོ་ལྟ་བུ་ཡིན་ན་སྤྱོད་འཇུག་ཆེན་མོ་ཚར་65མར་འདུག་སེ་ཁྲིད་གནང་འདུག་ལམ་རིམ་ཆེན་མོ་མཚོན་ན་ལམ་རིམ་ཆེན་མོ་ཚར་12མར་གནང་འདུག་ད་དེ་ནང་བཞིན་སྒོམ་རིམ་དང་ད་འདི་ཚོ་ལ་སོགས་པ་དཔེ་ད་སྔོན་ཆད་མཁས་པ་ཅིག་གིས་ད་གཞུང་ཆེན་གཅིག་གི་ཐོག་ནས་ཁྲིད་ཀྱི་གྲངས་ཀ་གི་ཐོག་ནས་བྱས་པ་ཡིན་ན་ཡང་བྱུང་མ་མྱོང་བའི་གནས་ཚུལ་འདི་འདྲས་ཅིག་ཕར་སླེབས་ཡོང་དུས་ང་ཚོ་དེབ་གཅིག་གི་ཐོག་ལ། གླེགས་བམ་གཅིག་གི་ཐོག་ལ་ཟླ་སྒྲིལ་བཏང་ནས་བསྒྲིགས་ཡོང་དུས་སྐབས་ལ། སྔོན་འགྲོ་གི་གསུང་བཤད་ཁག་དེ་ལོ་ཚིགས་ལྟར་ཡར་གོང་དུ་བསྒྲིགས་པ་ཡིན་ན་ཡང་གཞུང་དངོས་གཞི་གི་སྐབས་ལ་ཡོང་དུས་སྐབས་ལ་སྐབས་རེ་ཡང་ཕར་ཅིག་རྒྱས་བསྡུས་ཀྱི་སྦོམ་ཕྲ་དེ་ཚོ་ཤོར་འགྲོ་བའི་བཟོ་འདྲ་ཅིག་ཡང་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་འདུག་བྱས་ཙང་ད་ད་ལྟའི་ཆ་ལ་ང་ཚོ་འདུག་སེ་བྱས་ནས་མར་བཀྲམ་བསྡད་ཀྱི་ཡོད་རེད། བཀྲམ་པ་གཞིར་བཟུང་གི་གདན་ས་ཁག་རེད། ཨ་ནི་སློབ་གྲྭ་ཁག་རེད། ཉམས་ཞིབ་པ་རེད། དེ་ནས་ཞིབ་འཇུག་པ་རེད། གང་ལྟར་སློབ་སྦྱོང་བྱེད་མཁན་སུ་དང་གང་ཡིན་ན་ཡང་ད་ལྟའི་ཆ་ལ་མར་བཀྲམ་བཞག་པ་དེ་ཕར་ལྟ་བྱས། དེའི་ནང་ནས་སྤྱི་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་གསུང་རྩོམ་འདི་དོན་གྱི་བདག་པོ་དེ་སྐྱབས་མགོན་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་རེད། དེ་ཡིན་ན་ཡང་དེའི་རིམ་པ་གཉིས་པ་ནས་ཀློག་པ་པོ་ཆགས་བསྡད་ཡོད་རེད་བ། ཀློག་པ་པོ་ཆགས་བསྡད་ཡོད་ཙང་ཀློག་པ་པོ་གི་བསམ་ཚུལ་ཡར་སྟོན་དགོས་ཡ་དེ་འདི་དང་འདི་ག་འདྲས་རེད་འདུག་འདི་འདི་ག་འདྲས་རེད་འདུག་ཡང་བསམ་ཚུལ་སྟོན་ཡ། ད་ལྟའི་ཆ་ལ་ང་ཚོ་སྤྱིའི་པོད་ཕྲེང་དེ་མར་བསྒྲིགས་ཡོད་མ་རེད། དེ་ཡིན་ཙང་གཞུང་ཆེན་ཁག་དེ་ད་ལྟ་ང་ཚོ་དེ་སུ་གལ་ཆེན་དོན་ཆེན་བྱས་བྱས་ནས་ཕར་སྤྱི་ཚོགས་ནང་ལ་ཕར་འགྲེམས་སྤེལ་ཞུས་བསྡད་ཡ་དེ་དེ་རེད། དེ་ཡིན་ཙང་ཀློག་པ་པོ་མང་པོ་གི་ངོས་ནས་དེ་གཟིགས་བྱས་ད་དེའི་ནང་ལ་ང་ཚོ་ད་ལྟ་མི་12ཙམ་ཡོད་རེད། འདི་གི་བློ་ངོ་ལ་མ་ཤོང་བ་དང་ནུས་ཚད་ཀྱིས་མ་འདང་བའི་གནས་ཚུལ་ཏན་ཏན་ཡོང་སྲིད་པ་ཅིག་རེད་བསམ་གྱི་འདུག་གང་ཐུབ་ཅི་ཐུབ་ཏུ་བྱེད་ཀྱི་ཡོད་རེད། ད་མི་མང་གི་དགའ་བསུ་ཐོབ་པའི་ཡང་ཁ་པར་དང་དེ་འདྲ་ཡོང་གི་ད་ཡོད་རེད། དེ་ཡིན་ན་ཡང་གནད་འགག་ཆེ་ཆེ་དེ་འདྲ་ཡོང་མི་སྲིད་པ་མིན་ཙང་ང་ཚོའི་རེ་བ་ལ་མ་འོངས་པ་ལ་མར་བཀྲམ་ཚར་བའི་རྗེས་ལ་ཅིག་བསམ་ཚུལ་མང་ཙམ་འདོན་དགོས་ཡ་དང་མང་ཙམ་ཀློག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ངའི་བསམ་བློ་གི་ནང་ལ། འདས་པའི་ལོ་རྒྱུས་ཀྱི་ནང་དང་ད་ལྟའི་འཇིག་རྟེན་ཁྱོན་ཡོངས་ཀྱི་གནས་བབ་ཀྱི་འོག་ལ་ད་སངས་རྒྱས་ཀྱི་བསྟན་པ་ཁྱོན་ཡོངས་བཀའ་ཁྲིད་ཀྱི་ཐོག་ནས་གསལ་བཤད་གནང་ཡ། འཆད་ཐབས་ཀྱི་ཐོག་ནས་རེད། དེ་ཡང་ཁ་ཕྱོགས་ས་ཀྱི་ཐོག་ནས་རེད། ཕྱོགས་མང་པོ་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་གི་གསུང་སྟངས་དེ་ད་མ་འདྲ་བ་ཅིག་ཡིན་ཙང་། ང་ཚོ་ད་གདན་ས་ཁག་རེད། དཔྱད་རྩོམ་བྲིས་མཁན་ཁག་རེད། དེ་ནང་བཞིན་གྱི་ད་དཔྱད་ཞིབ་པ་དང་སང་ནི་འབུམ་རམས་ཀྱི་ཉམས་ཞིབ་བྱེད་མཁན་རེད། དེ་ནང་བཞིན་ཞིབ་འཇུག་གི་སྡེ་ཚན་མང་པོ་མང་པོ་ཅིག་ཡོད་བསྡད་ཡོད་རེད། དེ་རྣམ་པ་ཚོ་གི་དེའི་ནང་ལ་དཔྱད་གཞི་ག་རེ་འདུག་འདིའི་ཐད་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་ག་རེ་གསུངས་འདུག་འདི་དང་འདིའི་ཐད་ལ་ག་རེ་གནང་གི་འདུག་དེ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གཞན་དང་མ་འདྲ་བའི་གསུང་བཤད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ནང་བཞིན་ང་ཚོ་སྤྱི་ཚོགས་ཀྱི་སྡེ་ཚན་གྱི་ནང་ལོགས་ལ་མཚོན་པ་ཡིན་ན་ཡང་ད་ལྟ་ལམ་སྟོན་ཁག་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ལམ་སྟོན་ཁག་དཔེ་བཞག་ན་བཀའ་ཤག་དང་སྤྱི་འཐུས་ལ་མར་གནང་བའི་ཆབ་སྲིད་ཀྱི་ལམ་སྟོན། སློབ་གྲྭ་ཁག་ལ་གནང་བའི་ཤེས་ཡོན་གྱི་ལམ་སྟོན། མང་ཚོགས་ལ་གནང་བའི་ཨ་ནི་ཅིག་བླང་དོར་གྱི་ལམ་སྟོན། ད་དེ་ནང་བཞིན་མཉེན་ཆས་དེ་ང་ཚོ་ལ་ཕར་གནང་བའི་མ་འོངས་པའི་ལམ་སྟོན། ཨ་ནི་འཕྲོད་བསྟེན་གྱི་ལམ་སྟོན་དང་ཁོར་ཡུག་གི་ལམ་སྟོན་དང་། དེ་ནང་བཞིན་དགོན་སྡེ་གི་ལམ་སྟོན་ལ་སོགས་པ་ད་མང་པོ་ཅིག་དེའི་ནང་ནས་ཁྱད་པར་དུ་ཉེ་བའི་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ཚན་རིག་གི་སྡེ་ཚན་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འདི་ཚོ་སྤྱི་ཚོགས་འགྱུར་བ་དང་མཉམ་དུ་མིའི་སེམས་ཁམས་དང་མིའི་འཚོ་བ་འགྱུར་ལྡོག་བྱུང་བ་དང་མཉམ་དུ་སྐྱབས་མགོན་རིན་པོ་ཆེ་གིས་དེ་ལ་དཔག་པའི་སྣེ་ཁྲིད་རང་བཞིན་དང་བླང་དོར་གྱི་རྣམ་གཞག་གསལ་བར་སྟོན་པའི་ད་ལེགས་བཤད་རྨད་དུ་བྱུང་བ་མང་པོ་ཅིག་མར་གནང་བསྡད་ཀྱི་ཡོད་རེད། དེ་ཡོད་པ་ཡིན་ཙང་ཁྱོན་ཡོངས་ནས་སློབ་སྦྱོང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་དེ་མ་གཏོགས་དེའི་ནང་ནས་དམ་པ་དམ་པ་བྱས་བྱས་ཡར་མར་བེད་སྤྱོད་བཏང་བསྡད་ཡ་དེ་གིས་སྐྱབས་མགོན་རིན་པོ་ཆེ་གི་གསུང་ལ་དམིགས་བསལ་གྱི་བེད་སྤྱོད་ཡང་བཏང་ཐུབ་ཀྱི་ཡོད་མ་རེད་ལ། ཞབས་འདེགས་ཡང་ཞུ་ཐུབ་ཀྱི་ཡོད་མ་རེད། ཆེ་ས་ནས་བསྟན་པ་ལ་ཕན་ཐོགས་ཀྱི་ཡོད་མ་རེད་ལ། འགྲོ་བ་སེམས་ཅན་ལ་ཡང་ཕན་ཐོགས་ཀྱི་ཡོད། སོ་སོ་མི་རིགས་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད། དེ་ཡིན་ཙང་ཁྱོན་ཡོངས་ནས་སློབ་སྦྱོང་ངེས་ཅན་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དགེ་བཤེས་ལགས། ཨ་ནི་ད་ཅིག་རྣམ་པ་ཚོ་གི་ད་གསུང་འབུམ་ཕྱོགས་བསྒྲིགས་བྱས་བཞག་ནོ་གི་ང་རང་གི་ལྟ་སྟངས་བྱས་ན་ཅིག་མགོ་སྟོད་ལྟེ་བ་ཡང་ཕྱོགས་བསྒྲིགས་བྱས་བཞག་ནོ་གི་ད་ཅིག་དཔེར་ཆ་བཞག་ན་སྒོམ་རིམ་བར་པ་གི་བཀའ་ཁྲིད་དང་དེ་ག་ནང་བཞིན་གི་འཇིགས་བྱེད་དེ་ནས་དཔའ་གཅིག་གི་ནས་བཀའ་ཁྲིད་བྱས། དེ་ག་ནང་བཞིན་གི་ད་ཅིག་དེ་འདྲའི་གི་ད་དེབ་ཁ་ཤས་ཅིག་གི་ནང་ཡང་གང་ལ་གང་འཚམ་ཡིག་ནོར་འདྲ་བོ་དེ་འདྲའི་ཏོག་ཙམ་ཡོད་པ་འདྲ་བོ་དེ་འདྲའི་གི་ཚོར་བ་བྱུང་སོང་། དེ་འདྲའི་གི་ཡང་ཅིག་རྣམ་པ་ཚོ་གི་སྔོན་མ་པར་གྱིས་བཀྲམ་ཚར་རྒྱུ་དེ་ཚོ་ལ་བསྐྱར་དུ་ཡང་ཅིག་ཞུ་དག་བཏང་ཡ་དང་དེ་འདྲའི་གི་ཡང་འཆར་གཞི་དེ་འདྲ་ཡོད་ན་རྣམ་པ་ཚོ་ལ་དགོངས་གཞི་དེ་འདྲའི། ལགས་རེད་ལགས། ད་ང་ཡར་མ་ཡོང་གོང་གི་སྔོན་ལ་ཁ་ཤས་ཁ་ཤས་ཏོག་ཙམ་ཡོང་གི་ཡོད་པ་འདྲ་འདུག་ད་ཡོང་ཚར་མེད་པ་ཏོག་ཙམ་ཡོང་སྲིད་པ་ཅིག་རེད་བ། ད་ང་ཚོ་གང་ཐུབ་ཐུབ་ད་བྱེད་ཀྱི་ཡོད་རེད། གང་ལྟར་མི་འགྲོ་གི་ཏོག་ཙམ་ཅིག་ཁོ་དཀའ་ངལ་དང་དུས་ཚོད་ཀྱི་མགྱོགས་པོ་པར་སྐྲུན་བྱེད་དགོས་ཡ་ལ་སོགས་པ་དེ་འདྲའི་གི་དཀའ་ངལ་གྱི་ཐོག་ནས་ཁ་ཤས་ཁ་ཤས་ད་ངས་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་སྡེ་ཚན་ཁག་མ་འདྲ་བ་མང་པོ་ནས་པར་སྐྲུན་བྱས་ཡོང་ཡིན་ཙང་ཅིག་བརྗོད་བྱེད་ཀྱི་ཚིག་མ་དག་པ་དང་དེའི་ཐོག་ནས་དོན་དག་ནོར་བསྡད་ཡ་ལ་སོགས་པ་དེ་འདྲའི་ཏོག་ཙམ་ཏན་ཏན་ཡོང་གི་ཡོད་ས་རེད་བསམ་གྱི་འདུག་ད་དེ་ཚོ་གི་གྲས་དེ་ང་ཚོ་བསྐྱར་དུ་ཞུ་དག་བཏང་བྱས་ཨ་ནི་མ་འོངས་པའི་གསུང་འབུམ་གྱི་ནང་ལོགས་ལ་ང་ཚོ་དེ་ཡོ་བསྲང་བྱེད་ཡ་དང་རྣམ་པར་དག་པ་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་ང་ཚོ་ཅིག་འཆར་གཞི་ཤུགས་ཆེན་པོ་ཅིག་བཏང་བསྡད་ཀྱི་ཡོད་རེད་ལ། དགེ་བཤེས་ལགས། ང་ཨ་ནི་ཡང་ཅིག་དྲི་བ་ད་ང་རང་གི་མཐོང་སྟངས་བྱས་ན་ད་ཅིག་གལ་ཆེན་པོ་འདྲ་བོ་ལབ་ན་ད་ཅིག་ སྤྱི་བཏང་གི་གོང་ས་མཆོག་གི་ད་ཅིག་བཀའ་སློབ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་གོང་ས་མཆོག་གི་བཀའ་འབུམ་ཅིག་སྒྲིག་ག་ཡིན་ན་ད་མ་འོངས་པ་གི་ལོ་རྒྱུས་སྒང་བཞག་ཡ་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའང་དེའི་ནང་ནས་ཅིག་གལ་ཆེན་དོན་ཆེན་ཅིག་ནི་ད་ཅིག་མི་མང་དཀྱུས་མ་དེ་ཚོ་གི་གོ་སླ་བོ་ཡིན་པ་གི། དཔེར་ན་ཤེས་ཡོན་གི་སྐོར་དང་ཚན་རིག་གི་སྐོར་དང་ཐ་ན་ཅིག་གཉེན་སྟོན་ཆང་ས་རྒྱབ་སྟངས་གི་སྐོར་ལ་སོགས་པ་སོ་སོའི་མི་རིགས་གི་ཅིག་ལ་རྒྱ་དང་ད་ག་ནང་བཞིན་གི་སོ་སོའི་མི་རིགས་གི་ལྟ་བ་འཛིན་སྟངས་དང་དེ་འདྲའི་གི་སྐོར་ལ་སོགས་པ་བོད་ཀྱི་ཆོས་དང་རིག་གཞུང་མང་པོ་ཅིག་དེ་འདྲའི་གོ་བདེ་བོ་མང་པོ་ཅིག་གནང་ཡོད་རེད་བ། ཡང་དེ་རྣམ་པ་ཚོ་གི་ཅིག་དེ་ཚོ་ཡང་སྡེ་ཚན་དམིགས་བསལ་འདྲ་བོ་ཆུང་ཆུང་དེ་འདྲའི་ཡང་དགར་གི་ཡོད་རེད་བས། ཡང་མིན་ན་ཅིག་ཆེན་པོ་མང་པོ་ཅིག་ཕྱོགས་གཅིག་ཏུ་བསྒྲིགས་བཞག་ཡོད་རེད། ག་འདྲ་ཡིན་ན། ལགས་རེད་ལགས། ང་ཚོས་ད་ལྟ་ཞུ་དག་བཏང་བའི་ཞོར་ལ། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི། ད་ལྟའི་ང་ཚོ་བོད་ཕྱི་ནང་གི་བོད་པའི་སྤྱི་ཚོགས་ལ་དགོས་མཁོ་ཡོད་པ་ཉེ་བར་མཁོ་བ། དཔེ་ཆ་ཆ་ཚང་པོ་ཅིག་ཀློག་མ་ཐུབ་པ་ཡིན་ན་ཡང་འཕྲལ་སེལ་འཕྲལ་སེལ་གྱི་ཀློག་ཐུབ་ཡག་གི་ཡང་ལེགས་བཤད་དེ་ཚོ་ཕར་གཅེས་བཏུས་བྱས་བྱས་ད་གིན་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི། ཉིན་རེ་ཉིན་རེ་གི་མི་ཚེ་གི་འཚོ་བ་གི་ནང་ལ་དགོས་མཁོ་ཡོད་བསྡད་པ་ཉེ་བར་མཁོ་བ་དེ་ཚོ་ཕྱོགས་གཅིག་ཏུ་བསྒྲིགས་བྱས་ད་ང་ཚོ་སྡེ་ཚན་མང་པོ་ཅིག་བཟོས་འགྲོ་བ་རེད། ཐ་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྒྲུང་གསུང་ཡག་གི་སྐོར་ཅིག་ཡོད་རེད་བ། ཁོང་རང་ཉིད་ཀྱིས་ད་ཅིག་བཀའ་ཁྲིད་ཁག་གི་ནང་ལོགས་ལ་སྒྲུང་གསུང་ཡག་གི་སྐོར། ཆོབ་ལངས་ཡག་ལ་སོགས་པ་དེ་འདྲའི་སྐོར། དེ་ནང་བཞིན་ཅིག་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཁག་དང་མཉམ་དུ་བཀའ་མོལ་གནང་ཡག་དང་དེ་འདྲའི་གི་ཅིག་བཤད་དང་ཤོད་ཁྲིད་ཀྱི་ཡང་ཅིག་སྒྲུང་གི་སྐོར། དེ་ནང་བཞིན་སྔོན་མ་སྔོན་མ་གི་དེ་ཚོ་གི་སྐོར། ཡང་ཁོང་གི་ཅིག་ག་རེ་ཟེར་མཚན་ལམ་དང་དེ་འདྲའི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བཀའ་ཁྲིད་གཞུང་ཆེན་ཁག་གི་ནང་ལ་ཡོང་བསྡད་པ་དེ་ཚོ་ཚང་མ་ཡང་སྒྲུང་གི་སྐོར་ཕྱོགས་བསྒྲིགས་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཡང་གཟིགས་བདེ་བོ་གང་ཐུབ་ཐུབ་ཅིག་ཐུབ་ཡ་གི་ང་ཚོ་དུས་སུ་བྱས་ནས་ཡོད་རེད། ཡིན་ན་ད་ཤུགས་ཆེན་པོ་དེ་གཞུང་ཆེན་ཁག་དེ་མ་ཨ་ལས་དང་པོ་མ་ཅིག་ཕབ་བྱས་དེ་པར་སྐྲུན་བྱས་ནས་མ་ཅིག་བཀྲམ་པ་ཡིན་ན། ཨ་ནི་བཀའ་སློབ་ཁག་གི་དེ་རིམ་པས་རིམ་པས་ང་ཚོ་མར་པར་སྐྲུན་བྱེད་ཡ་དང་དེ་ནང་ན་གནད་དོན་ཆེན་པོ་ཅིག་ལྷག་ཏུ་ཁ་ལོ་མ་རེད་བསམ་གྱི་འདུག་ད་གཞུང་ཆེན་ཁག་དེ་འདྲའི་མར་ད་ལྟའི་ཆ་ལ་མར་འགྲེམས་སྤེལ་ཞུས་བྱས་ཀློག་པ་པོ་ཚོ་གི་ཀློག་བྱས་དེའི་ནང་ན་དོགས་གཅོད་ཞུ་དགོས་ཡ་དེ་འདྲའི་ཡོང་པ་ཡིན་ན་ང་ཚོ་ཡར་ཞུ་དགོས་ན་ཞུས་བྱས་བརྒྱུད་ནས་ཡར་ཞུ་དགོས་ཡ་དེ་འདྲའི་ཞུས་བྱས་འོ་དེ་སུ་རེད་ཤག་ལ། དགེ་བཤེས་ལགས། ད་ང་རང་གི་ཡང་བར་སྐབས་ཅིག་གི་ད་ཅིག་གསུང་རྩོམ་དེ་འདྲའི་ཀློག་ན་ཅིག་ཉམས་མྱོང་འདྲ་བོ་བྱུང་བ་ཅིག་ག་འདྲ་བྱུང་སོང་ལབ་ན། ད་སྤྱི་བཏང་གི་ང་ཚོའི་གནའ་སྔ་མོ་ནས་བོད་ཀྱི་ད་བཀའ་གདམས་པ་གི་དགེ་བའི་བཤེས་གཉེན་དེ་ཚོ་མང་པོ་ཅིག་གི་ཁོ་རང་ཚོ་གི་ཅིག་ཐུགས་ཀྱི་ཉམས་ལེན་གི་ཅིག་ཉམས་མྱོང་གི་རྟོགས་པ་མང་པོ་ཅིག་ད་སོ་སོ་གི་ཡུལ་སྐད་ཀྱི་སྒང་ནས་གསུངས་བཞག་རྒྱུ་དེ་འདྲ་ད་མང་པོ་འདུག་ཨ། ད་ཅིག་གོང་ས་མཆོག་གི་ད་ཅིག་བཀའ་རྩོམ་དེ་འདྲ་ཡིན་ན་ཡང་བཀའ་སློབ་གནང་བཞག་རྒྱུ་དེ་འདྲ་ཡིན་པ་ཡིན་ན་ཡང་ད་ཅིག་ག་རེ་ཟེར་དགོས་རེད་གོ། ད་ཅིག་རྣམ་པ་ཚོ་གི་བསྟན་བཅོས་ཀྱི་སྐད་ལ་མར་ཕབ་བཞག་རྒྱུ་དེ་དང་ཨ་ནི་དེའི་སྔོན་ལ་གོང་ས་མཆོག་རང་གི་ཇི་མ་ཇི་བཞིན་གསུངས་བཞག་རྒྱུ་མར་ཡིག་ཐོག་ཕབ་བཞག་རྒྱུ་དེ་གཉིས་ཀ་ཅིག་བསྡུར་ར་ཡིན་ན་ཡང་སྐབས་རེ་ང་ལ་ཚོར་བ་ག་རེ་བྱུང་སོང་ལབ་ན་ང་རང་འདྲ་བོ་ཅིག་ནི་ད་ཅིག་དེ་བསྟན་བཅོས་ཀྱི་སྒང་གསུངས་བཞག་རྒྱུ་དེ་ཏག་ཏག་ཅིག་བསྡད་མེད་པ་འདྲ་བོ་ཅིག་ཁོང་རང་གི་ད་ཅིག་ག་རེ་ཟེར་དགོས། ལྷ་སའི་ཡུལ་སྐད་ཇི་མ་ཇི་བཞིན་གསུངས་བཞག་རྒྱུ་དེ་གི་ཏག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 ་རྦད་དེ་ཅིག་བབས་ས་ཅིག་གི་བབས་བསྡད་ཡོད་པ་འདྲ་བོ་ཅིག་ཚོར་སོང་། དེ་འདྲའི་གི་གནད་འགག་ཐུག་ན་ཡང་རྣམ་པ་ཚོ་གི་དེ་ལ་ཅིག་ཕར་ཚུར་རེ་ཅིག་ལེགས་བཅོས་འདྲ་བོ་ལབ་ན་གསེད་བཀྲོལ་འདྲ་བོ་ག་འདྲ་སེ་གནང་གི་ཡོད་ན། ཏག་ཏག་རེད་ལ། དེ་ང་ཚོ་ལྟ་གི་ཡོད། ཡུལ་སྐད་ཀྱི་ཐོག་ལ་གསུངས་པའི་བསྟན་བཅོས་སྔོན་མ་བྱུང་མྱོང་བ་རེད། དཔེ་བཞག་ན། ཅིག་བཀའ་གདམས་གི་གསུང་གི་ནང་ལོགས་ལ་དཔེ་ཆའི་རིན་ཆེན་སྤུངས་པ་ལྟ་བུ། པོ་ཏོ་བའི་གསུང་གི་དཔེ་ཆའི་རིན་ཆེན་སྤུངས་པ་ལྟ་བུ་ཡིན་ན། བཀའ་གདམས་པའི་དགེ་བཤེས་དེ་ཚོ་གི་གསུང་བྲིས། ད་རང་ཡུལ་སྐད་རང་གི་ཐོག་ལ་གསུངས་བཞག་པ་དེ་ཡི་གེ་བཀོད་བཞག་རྒྱུ་ད་དེ་འདྲ་ཡོད། དེ་ཁོ་རང་ལ་ཡང་ནུས་པ་ཅིག་ཡོད་བསྡད་ཡོད་རེད། ཁོ་རང་ཁོ་རང་ལ་ནུས་པ་ཅིག་ཡོད་དེ། དེ་མ་ཡིན་པའི་ར་ཕྱིས་སུ་ཕྱིས་སུ་ཡང་ཡུལ་སྐད་ཀྱི་ཐོག་དང་དེ་ཚོ་ལ་མར་གསུངས་བཞག་རྒྱུ་དེ་འདྲ་ཡོད་བསྡད་ཡོད་རེད། དེ་ཁོ་རང་ཁོ་རང་ལ་ནུས་པ་ཅིག་ཡོད་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་ད་ག་རང་རེད། སྐུ་མདུན་གྱིས་ཕལ་སྐད་ཀྱི་ཐོག་ལ་ཕར་དུས་སུ་གསུངས་བཞག་རྒྱུ་དེ། ཇི་ལྟ་བ་བཞིན་དུ་སུ་ཅིག་ཡིག་སྒྱུར་བྱས་པ་ནང་བཞིན་གྱི་བསྟན་བཅོས་སྐད་ལ་བསྒྱུར་སོང་ན། ཏག་ཏག་ཅིག་གི་སླེབས་མ་ཐུབ་པའི་ཚུལ་འདྲ་བོ་དེ་འདྲའི་ཡང་དཀའ་ངལ་འདོན་ཡས་སོང་བ་དེ་དངོས་ཡོད་གནས་སྟངས་རེད། ད་དེ་འདྲའི་གི་སྐབས་ལ་ཐུག་དུས་སྐབས་ལ་ང་ཚོ་ཡང་དང་བསྐྱར་དུ་དེའི་ཐོག་ལ་གོ་བསྡུར་བྱས་བྱས་སྒྲ་ལ་ཡང་སེ་ཉན་བྱས་དེའི་ཐོག་ནས་ཕར་ཅིག་ཞིབ་བསྡུར་བྱས་བྱས་དུས་སུ་བྱེད་ཀྱི་ཡོད། ད་ཡིན་པ་ཡིན་ན་ཡང་ཀློག་པ་པོ་མང་པོ་ཕར་ཀློག་བྱས་བྱས་དེ་དེའི་ཐོག་ལ་ང་ཚོ་ཀློག་པ་པོ་ཚོ་ནི་བསྟན་བཅོས་ཀྱི་ད་བདག་པོ་དངོས་གནས་དེ་ཆགས་ཀྱི་ཡོད་ཙང་། ངེས་པ་མིན་ས་དངོས་གནས་དེ་ཆགས་ཀྱི་ཡོད་ཙང་། དེ་ཚོ་གི་ཐོག་ནས་འདི་དང་འདི་ཞེས་བྱ་བ་ལ་སོགས་པ་ཅིག་འདུག་གསུངས་པ་ཡིན་ན། ད་གང་གི་ཆ་ལ་ང་ཚོ་གང་ལྟར་སྨིན་གྲོལ་གྱི་ཐོག་ནས་ལ་གང་ལ་གང་འཚམ། གསུང་འབུམ་ཕྱོགས་སྒྲིག་ཁང་ལ་སྨིན་གྲོལ་གྱི་ཐོག་ནས་དགེ་བའི་བཤེས་གཉེན་དང་བླ་མ་སྤྲུལ་སྐུ་དང་ད་མཁས་པ་རྐྱང་ཕེབས་བསྡད་ཡོད་རེད། དེ་གང་ལ་གང་འཚམ་གྱི་ད་ནུས་པ་འདི་ཐོན་ཡ་ཅིག་གི་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ཉེས་རྡུང་མ་ཡོང་ཡ་དང་ནུས་པ་འདང་ཡ་དང་དེ་ཚོ་གི་ཆེད་དུ་ལ། སྤྱི་ཚོགས་ཀྱི་ནང་ལོགས་ཀྱི་ད་སྒར་དང་དེ་ཚོ་གི་ ག་ཚད་ཅིག་སྐུ་མདུན་གྱི་གསུང་ཕབ་བཤུས་བྱས་པ་དང་ཕྱོགས་སྒྲིག་བྱས་པ་དང་དེ་ནས་པར་སྐྲུན་བྱས་པ་ཡིན་ན། ང་ཚོ་སྐུ་མདུན་གྱི་གསུང་གིས་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་འདི་འདྲའི་གི་གནད་དོན་གྱི་ཐོག་ལ་འདི་ནས་གོ་བསྡུར་མང་པོ་ཅིག་བྱེད་ཀྱི་ཡོད་ཙང་། ཡར་འབྲེལ་གཏུག་བྱེད་དགོས་ཡ་དང་བཀའ་འཁྲོལ་ཞུ་དགོས་ཡ་དང་དེ་འདྲས་ཅིག་བྱས་པ་ཡིན་ན། སྐུ་མདུན་གྱི་གསུང་གི་ཐོག་ལ་སྤྱི་ཡོངས་ཀྱི་ཐོག་ལ་ཐུགས་ཕན་གསོས་ཡ་ཅིག་ཏན་ཏན་ཡོང་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ། ད་ལྟའི་གོང་ནས་ཞུས་པ་ནང་བཞིན་གྱི་སྔོན་མ་ཕྱག་ལས་གནང་བསྡད་ཆོག་དེ་ཚོ་ཚང་མ་མཉམ་དུ་ད་གསུང་འབུམ་ཕྱོགས་སྒྲིག་ཁང་ལ་ད་ཟླ་སྒྲིལ་བྱས་ནས་ད་ནུས་པ་མཉམ་སྤུངས་བྱས་ཏེ་ཨ་ནི་འདུག་སེ་སོ་སོ་གི་སྒྲ་ཡོད་ན་འདྲ། སོ་སོ་གི་ཕབ་བཤུས་བྱས་བཞག་རྒྱུ་ཡོད་ན་འདྲ། དེ་སུ་ད་དང་པོ་སོང་བ་གཉིས་པ་སོང་བ་ག་རེ་ཡོད་པ་ཡིན་ན་གསུང་འབུམ་ཁང་ལ་ཡར་སྤྲད་ཡ་དང་། ཡང་ཉེ་བར་མཁོ་བ་ཁ་ཤས་ཁ་ཤས་ཡིག་ཐོག་ལ་འདོན་ཡ་ཡིན་པ་ཡིན་ན། དགའ་ལྡན་ཕོ་བྲང་གསུང་འབུམ་ཁང་ལ་ཡར་ཕུལ་བྱས་དེ་གི་ཞུ་དག་བཏང་བྱས་བཀའ་འཁྲོལ་གྱི་ཐོག་ནས་མར་ཅིག་བྱས་པ་ཡིན་ན། ཉེས་དེ་མ་ཡོང་ཡ་དང་། དགོངས་གཞི་དེ་ཇི་ལྟ་བ་བཞིན་འགྲུབ་ཐུབ་ཡ་ཅིག་གི་དགེ་མཚན་ཅིག་གཟིགས་ཀྱི་ཡོད་ཙང་། དེ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཤག་ལ། དགའ་ལྡན་ཕོ་བྲང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འབུམ་ཞུ་སྒྲིག་ཁང་གི་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ངའི་ལས་རིམ་གྱི་ནང་ཕེབས་བྱས་ནས་ང་དང་མཉམ་དུ་གླེང་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དགེ་བཤེས་ལགས། ཨོ་ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་གིས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད།